ད་སེམས་ཅན་ཆོས་ཀྱི་བསམ། ཐུན་དངོས་གཞི་དེ་ལ། འདི་རེད། ཐུན་དེ་ལ་ཐུན་གྱི་མགོར་ཇི་ལྟར་བྱ་བ། ཐུན་དངོས་གཞི་ལ་མཇུག་ཏུ་ཇི་ལྟར་བྱ་བ་ཟེར་འདྲ་བོ། ད་ས་བཅད་ག་འདྲའི་ཀྲང་ཀྲང་འདྲ་བོ་ཞིག་རེད། དེ་འདྲ་ཡིན་ཙང་། བླ་མཆོད་གསོལ་འདེབས་ཞུ་ཚར་རེད། ད་དངོས་གཞི་དེ་ལ་དངོས་གཞི་ཉམས་ལེན་གྱི་རིམ་པ་དེ་ལ་ཐུན་གྱི་མགོ་ལ་བྱེད་ཡ་བྱེད། ཐུན་དངོས་གཞི་ལ་ག་འདྲས་བྱེད་ཡ་བྱེད། ཇི་ལྟར་བྱ་བ། ཐུན་གྱི་མཇུག་བྱེད་གསུམ་བྱེད། ཐུན་གྱི་མགོ་ལ་སྔོན་འགྲོ་བྱ་བའི་རིམ་པ་དང་རྣལ་འབྱོར་ཡན་ལག་སྒྲུབ་པའི་ཚུལ་གཉིས། ད་ས་བཅད་དྲང་རུང་མ་དྲང་སྔོན་འགྲོ་བྱེད་རིམ་པ་དེ་ལ་དམ་ཚིག་གསུམ་བཟུང་བ། སྔོན་འགྲོ་གཏོར་མ་གཏོང་བ། བདག་བསྐྱེད་ཀྱི་མཆོད་པ་བྱིན་གྱིས་བརླབ་པ། རྡོ་རྗེ་སེམས་དཔའི་སྒོམ་བཟླས་བྱ་བ་དང་བཞི་ཡོད་པ་དང་། ད་དམ་ཚིག་གསུམ་བཟུང་བ་ཟེར་ཡ་དེ། འདི་རེད། ཕལ་ཆེར་ད་འགྲིག་པ་མིན་འགྲོ། དམ་ཚིག་གསུམ་བཟུང་བའི་མགོ་ལ། ཨ་ལས་དང་པོ་ཐུན་བསྡད་དགོས་རེད། མ་གཞི་ཞོགས་ཀས་སྔ་པོ་གསུང་གི་ཡོད་ན་ཞོགས་ཀས་སྔ་པོ་ཡར་ཐུན་བསྡད་འདྲ་བྱེད་དུས་ཞོགས་ཀས་སྔ་པོ་ཡར་ལངས་ཡག་དང་ཚུར་གང་ག་ཐུན་མཚམས་ཀྱི་རྣལ་འབྱོར་རེད། ཡར་ལངས་ཡག་དང་ཁྲུས་རྒྱབ་ཡག་དང་གང་ག་ཨ་ནི། ཞོགས་ཀས་གཉིད་སད་ཡག་དེ་ཚོ་ཐུན་མཚམས་ཀྱི་རྣལ་འབྱོར་བྱེད། སད་པའི་སྒང་ལ་མཁའ་འགྲོ་གིས་བསྐུལ་ཡག་བྱེད་ཡག་གང་ག་ལོ། དེ་ཡིན་ཙང་མགྱོགས་མོ་ཞུ་རྒྱུ་བྱེད། ད་ཐུན་སྒང་ལ་ཡར་བསྡད་ཚར་ནས་ཚེ་སྒྲུབ་འདྲ་བྱེད་དགོས་ནས་བྱེད། བདུད་རྩི་རིལ་བུ་ཁ་དག་པ་བྱས་ཟེར་ཡག་དེ་བདུད་རྩི་རིལ་བུ་མྱང་དགོས་རེད། བདུད་རྩི་རིལ་བུ་ཁ་དག་པ་བྱས། བདུད་རྩི་རིལ་བུ་གསུམ་ཡོད་ན་ཟ་དགོས། ད་དེ་འདྲ་ཡོང་གི་མ་རེད། བདུད་རྩི་རིལ་བུ་བཏབ་བཞག་པའི་ནང་མཆོད་བྱིན་རླབས་དུས་རྒྱུན་མྱང་བསྡད་ཡག་དེ་ནས་ཨོཾ་ཨཱཿཧཱུྃ་ཟེར་ཆོས་འབྱུང་གྲུ་གསུམ་གྱིས་བྲིས། དེ་དཀྱིལ་ནས་བདུད་རྩི་སྙིང་པོ་བླངས་ལྕེ་ལ་བཞག་བདུད་རྩི་འོད་ཟེར་དང་བཅས་པ་ལུས་ཀྱི་ནང་ཁེངས། སྡིག་སྒྲིབ་བག་ཆགས་དང་བཅས་པ་སྦྱངས་པའི་དམིགས་པ་བྱས། བདུད་རྩི་དྭངས་མ་དེ་སྙིང་གའི་ཧཱུྃ་ཡིག་འོ་ད་ཧཱུྃ་ཡིག་བདེ་བ་ཆེན་པོའི་རང་བཞིན་བླ་མ་ཡི་དམ་ཀུན་འདུས་བྱེད་ཀྱི་ནས་འདྲ། ཡང་རྣལ་འབྱོར་མ་བྱེད་ཉམས་ལེན་བྱེད་མཁན་བཾ་ཡིག་བྱེད་ཀྱི་ནས་འདྲ། ཡང་བླ་མའི་རྣལ་འབྱོར་གཙོ་བོ་བྱེད་མཁན་ཡིན་ན་བླ་མ་མཆོད་པ་བཏོན་ཡོད་ན་ཧཱུྃ་ཡིག་གི་ཐིག་ལེ་ནང་ལ་བླ་མ་མཆོད་པའི་ཚོགས་ཞིང་ཡོངས་རྫོགས་གསལ་བཏབ་པ་དེ་དག་བླ་མའི་ཕྱག་བཞེས་རེད། རྒྱས་པ་བྱས་ན་འདི་རེད། ཨོ་དེ་འདྲའི་གང་བྱས་ན་དེ་ལ་ཐིམ་ནས་བླ་མ་ཡི་དམ་པའི་བདུད་རྩི་གི་ཐུགས་མཉེས་ནས་པའི་མཆོད་པ་ཕུལ། བདུད་རྩི་གི་བླ་མ་ཡི་དམ་ལ་མཆོད་པ་ཕུལ་བ་དང་རང་གི་སྡིག་སྒྲིབ་སྦྱང་བ་ཚང་མ་ཁོ་གཉིས་མཆོད་བྱས་ནས་བདུད་རྩི་རིལ་བུ་ཁ་དག་པ་བྱས་ཟེར་ཡ་དེ་དེ་རེད། དེ་འདྲ་བྱེད་དགོས། ཞོགས་ཀས་ལྡང་བའི་རྣལ་འབྱོར་བྱས། ཁྲུས་ཀྱི་རྣལ་འབྱོར་བྱས། གང་ག་ལོ། སོ་སོའི་དུས་རྒྱུན་ག་རེ་བྱེད་དགོས་དེ་དེ་རེད། དེ་ག་ནང་བཞིན་ངག་བྱིན་རླབས་བྱས། ཕྲེང་སྔགས་འགྱུར་སྔགས་འདོན་ཡག་དེ་ཚོ་རྒྱུན་དུ་ག་རེ་བྱེད་དགོས་འདི་དེ་མ་གཏོགས་ཡང་སོ་སོའི་ག་རེ་ཟེར་ཁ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 ་བྱེད་དགོས་མ་རེད། བདུད་རྩི་རིལ་བུ་ཟ་ཡག་ཡོད་གསུངས་མེད་ནས་རེ་རེ་ཟ་རྒྱུ་ཡོད་ནས་ཟ། མེད་ན་བདུད་རྩི་རིལ་བུ་བཏབ་པའི་ནང་མཆོད་དེ་ནས་ཐིགས་པ་གཅིག་བཞག་བདུད་རྩི་མྱང་བ་དམིགས་པ་བྱེད་ཀྱི་ཡིན་ན་སྡིག་སྒྲིབ་སྦྱང་བ་དང་། ལུས་རྒས་དཀའ་བ་དང་། ཚེ་རིང་བ་དང་། བདེ་བ་སྐྱེ་བ་དང་མང་པོ་ཅིག་ཕན་ཡོན་གསུངས་ཡོད། ད་དེ་ལ། ཨ་ནི་ཀུན་སློང་བཅོས། ཞོགས་ཀས་འདོན་གི་ཡོད་ན་ག་དུས་འདོན་གི་ཡོད་ན་དེ་སྒང་ལ་བསྡད་ནས་ཀུན་སློང་བཅོས། ཀུན་སློང་དེ་ཡག་པོ་ཅིག་མ་བྱུང་ན་འདོན་མ་འདོན་དེ་ཕན་གི་ཡོད་མ་རེད། ཀུན་སློང་ཡག་པོ་ཅིག་བཅོས་ཚར་སོང་ནས་དེ་ནས་སྐྱབས་འགྲོ་བྱེད་ཀྱི་ཡིན་ན་སྐྱབས་འགྲོ་དེ་བླ་མའི་རྣལ་འབྱོར་སྟོན་དགོས་འདུག་བླ་མའི་རྣལ་འབྱོར་སྟོན། ཚེ་སྒྲུབ་བྱེད་དགོས་ན་ཚེ་སྒྲུབ་བྱེད། བླ་མའི་རྣལ་འབྱོར་བླ་མ་མཆོད་པ་སྟོན་གྱི་ཡིན་ན་སྟོན། དགའ་ལྡན་ལྷ་བརྒྱ་སྟོན་གྱི་ཡིན་ན་སྟོན། བླ་མའི་རྣལ་འབྱོར་སྐོར་ལ་འདི་འདོན་གྱི་ཡིན་ན་ཡག་པོ་ཡོད་རེད། ཡང་ན་ཞོགས་ཀས་ཡར་ལངས་དུས་རྒྱུན་ཉམས་ལེན་ག་རེ་ཡོད་ན་བླ་མའི་རྣལ་འབྱོར་འདྲ་དང་ཞེ་དྲག་ཡན་པ་འདོན་དགོས་བྱས། ཨ་ནི་ཞོགས་ཇ་ཞེ་དྲག་འཐུང་། ཨ་ནི་ཉི་མ་ཚ་ཏིང་ངེ་འཛིན་སོང་ནས་བྲེལ་བ་མེད་ན། ཨ་ནི་གཞི་ནས་དེ་སྟོན། ཐུན་དྲུག་བླ་མའི་རྣལ་འབྱོར་ཞིག་སྟོན། དེའི་སྐོར་དེ་འདི་ཐུགས་ཁ་དཔེ་སྟོན་ཆོག་རེད། དེ་བླ་མའི་ཕྱག་བཞེས་རེད། མ་གཅིག་འཇིགས་བྱེད་གསང་འདུས་ཇི་ལྟར་ཞོགས་ཀས་སྟོན། ཉི་མའི་གུང་སྟོན། ག་དུས་སྟོན་ན། བདེ་མཆོག་ཡང་ཉི་མའི་གུང་སྟོན། རྣལ་འབྱོར་མ་མཚན་ལ་སྟོན་གྱི་ནི་ཡག་པོ་ཡོད་རེད། ཐབས་ཤེས་ཀྱི་ཆ་རེ་བ་བཅས་ལྟེ་བ་རྣལ་འབྱོར་བདེ་མཆོག་མི་མ་བརྗོད་རེད། མ་བརྗོད་ཡིན་ཙང་ཤེས་རབ་ཀྱི་ཆ་རེད་དེ། ཡང་རྣལ་འབྱོར་མ་དང་ཡབ་ཡུམ་སོང་ཙང་། ཉིན་མོ་བཅོམ་ལྡན་དཔའ་བོ་དེ་མཚན་མོ་ནི། མཚན་ག་རེ་ཟ། མཚན་མོ་རྣལ་འབྱོར་མ་རུ་བརྗོད། གསུངས་ཡོད་དང་དེ་འདྲ་ཡིན་ཙང་ད་སོ་སོའི་འདོད་པ་བྱས། ག་འདྲ་ཡིན་ན་སྟོན། ད་འདོན་པའི་སྐོར་དུས་འོང་སྐོར་ལ། ཨ་ནི་ཀུན་སློང་དེ་ཡག་པོ་ཅིག་བྱས། ཨ་ནི་བླ་མཆོད་སྟོན། བླ་མཆོད་གསོལ་འདེབས་ཁ་སང་ནང་བཞིན་སྟོན། ཨ་ནི་རང་ཉིད་སྐད་ཅིག་གིས་ཟེར་སྐད་ཅིག་གྲོང་ཁྱེར་ཡག་པོ་ཅིག་བྱས། ཞོགས་ཀས་མི་ལ་སྐད་ཆ་མ་བཤད་གོང་ལ། འཇམ་དཔལ་ནག་པོའི་སྔགས་21་ཟེར་བདུན་ཟེར་འདོན་ཐུབ་ན་ཡག་པོ་ཡོད་རེད། འཇམ་དཔལ་ནག་པོའི་སྔགས་དེ་སྟོན་གྱི་ཡིན་ན་རང་འཇམ་དཔལ་ནག་པོ་སྒོམ། འཇམ་དཔལ་ནག་པོ་ཐུགས་ཀར་སྔགས་ལ་མི། སྔགས་ཕྲེང་བཀོད་ནས་སྔགས་ཕྲེང་ལས་པའི་འོད་ཟེར་མེ་ལྕེ་ལྟ་བུ་འཕྲོས་ནས་སྡིག་སྒྲིབ་བྱད་མ་ནད་གདོན་ཚང་མ་པའི་མེ་ཡིས་བསྲེགས་པའི་དམིགས་པ་བྱས་ནས་བཏོན་ན། དེ་ཉེ་འཁོར་བའི་ས་ངན་བརྐོ། ས་ངན་བརྐོ། རྡོ་ངན་སློག་ཆུ་ངན་དཀྲུག་ཤིང་ངན་གཅོད། གཟའ་སྐར་དུས་ཚིགས་ངན་པ་བྱས། ཨ་ནི་གཞན་པ་གི་པའི་བྱད་ཁ་བྱས་པ། མཐུ་དང་སེར་བ་གཏོང་བ་འདྲ་བོ། བྱད་ཁ་བྱས་པ་འདྲ་བོ། འོ་དེ་འདྲ་བའི་གདུག་པ་གཟའ་སྐར་ཚེས་གྲངས་ངན་པ་འཁེལ་བ་གང་ག་ལ་སྐྱོན་མི་ཡོང་གསུངས་ཡོད་རེད། ད་མ་འདི་བྱས། བླ་མཆོད་ཐོན་ཚར་ནས་སྐད་ཅིག་རུང་ཅིག་བྱས། རྡོར་དྲིལ་བྱིན་རླབས། རྡོར་དྲིལ་གསར་པ་ཡིན་པ་རུ་དང་མཚམས་མཚམས་ལ་བྱེད་ཀྱི་ནའི་འགྲིག་གི་རེད། མཚམས་མཚམས་ལ་རྡོར་དྲིལ་བྱིན་རླབས་རེ་བྱས། དུས་རྒྱུན་མ་བྱས་ན་ཆོག་གི་རེད། ད་དེ་ནས་ནང་མཆོད་བྱིན་རླབས་བྱེད་དགོས་རེད་ཨ་ལི། གཙོ་བོ་ཀུན་སློང་ཡག་པོ་བཅོས་ཡ་དེ་གལ་ཆེ་ཤོས་ཅིག་རེད་མགོ་ལ། ཀུན་སློང་དེ་ལ་བས། འཆི་བ་མི་རྟག་པ་ནས་བཟུང་བ་ངེས་འབྱུང་གི་བསམ་པ་དེ་ཡག་པོ་ཅིག་བསམ་བློ་གཏོང་། དེ་ནས་མར་བྱང་ཆུབ་སེམས་དེ་ཡག་པོ་ཅིག་བཅོས། བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས། ཨ་ནི་ག་རེ་ནས་དགེ་སྦྱོར་མགོ་ལ་བཙུགས་ནས་ཐེག་པ་ཆེན་པོའི་ཉམས་ལེན་རེད། དེ་ནས་སོང་ཙང་ཀུན་སློང་ཡག་པོ་བཅོས། ཨ་ནི་མར་འདོན་པ་བཏོན། འདོན་པ་བཏོན་པ་དེ་བས་ཉི་མ་རྟག་པར་ཤི་བའི་ལྷོད་ལྷོད་བྱས་དགོང་མ་ཐོག་ནས་ཉི་མ་རེ་རེ་ཙམ་ལ་བླ་མཆོད་དེ་རྒྱས་པོ་བྱས་གསལ་བཏབ། ཉི་མ་རེ་ལ་ནང་མཆོད་བྱིན་རླབས་དེ་རྒྱས་པོ་བྱས། ཉི་མ་རེ་ལ་ཚོགས་ཞིང་མཆོད་པ་བས་རྒྱས་རུ་གཏོང་། ཁ་ཤས་མགྱོགས་རུ་གཏོང་། ཁ་ཤས་རྒྱས་རེ་མོས་རེ་མོས་བྱེད་ཀྱི་ཡིན་ན་ཡག་པོ་ཡོད་རེད། ཨ་ནི་གང་ག་ཅིག་བྱང་ཡོང་གི་རེད།